ལོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཞོལ་ཡིན་ཤའོ། ད་ཚེ་དེ་རིང་ང་རང་ཚོ་མཉམ་དུ་ལོ་གསར་སྐོར་ཅིག་ཞུ་ཡིན་ད། ལོ་གསར་ཟེར་མཁན་དེ་ལོ་རྙིང་པ་ཕྱིན་ཚར་དང་ལོ་གཞུག་གུ་དེ་འགོ་ཚུགས་པ་ལོ་གསར་ཟེར་བ་དང་ལོ་འགོ་འཛིན་ཚུལ་མི་འདྲ་བའི་དབང་གིས་ལོ་གསར་གྱི་ཡུལ་སྲོལ་དང་ཏན་ཏན་མི་འདྲ་སྣ་ཚོགས་བྱུང་གི་རེད། བོད་ལ་ས་སྐྱའི་དབང་བསྒྱུར་བྱས་པ་ནས་བཟུང་ཧོར་ལུགས་ཀྱི་ལོ་གསར་དང་ལོ་ཟླ་བརྩི་དགོས་པའི་བཀའ་ཕབ་སྟེ་རྒྱལ་ཚེས་ཟླ་བ་3པའི་ནང་བོད་ལོ་གསར་བཏང་སྲོལ་བྱུང་བ་རེད། དེ་ལྟར་དེང་སང་ཧོར་ཟླ་དང་པོ་ཟེར་མཁན་དེ་བོད་ཀྱི་ལོ་གསར་བརྩིས་པ་རེད། ད་བོད་ཀྱི་ལོ་གསར་དང་དཔྱིད་གསར་དུས་ཆེན་ཏན་ཏན་ཁོ་རང་གཅིག་མ་རེད། བོད་ཀྱི་ལོ་གསར་ཆ་མཚོན་29ལ་དགུ་ཐུག་གནམ་གང་གྲ་སྒྲིག་ཚེས་1ཞོགས་ཀ་ཨ་མ་ལགས་ཀྱི་ཆབ་ཕུད་དང་ཇ་ཕུད་ཁ་བཏགས་ལ་སོགས་པ་གྲ་སྒྲིག་བྱས་རྗེས་དཀོན་མཆོག་ལ་མཆོད་པ་སྐུ་འདས་ཟེར་དུས་སྔ་ཚིག་རྒྱག་ཐུབ་ཆ་ད་ག་ཟབ་ཆོས་དེ་གས་སྤེལ་བྱས་གཞི་ནས་ལོ་གསར་འགོ་བཙུགས། རྒྱ་རིགས་ཆ་བཞག་ན་སྟག་ཐོན་ཡོན་ཟ་བྱས་ཁ་ལག་གོ་སྒྲོག་ཙེ་ཁ་སྒྲིག་བྱས་རྒྱ་མི་ཤ་མོག་ཇའོ་ཙི་ལ་སོགས་པ་ཟ་བྱས་གཞི་ནས་ལོ་གསར་འགོ་བཙུགས། ད་ལོ་གསར་དང་ད་གཅིག་མེད་ན་ལས་ནང་ལས་ས་ཕམ་བུ་ས་གྲོགས་པོ་གྲོགས་ནང་མི་ཁྱིམ་མཚེས་ཚང་མ་ལོག་གི་ལབ་གླེང་བྱེད་མཁན་འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཁྱེད་རང་ཚོ་ཚང་མ་ལོག་གྲ་སྒྲིག་བྱས་ཚར་བས། བུ་ར་ད་ལོ་དངུལ་ག་ཚོད་བསགས་ཡོད། དགའ་རོགས་ལས་ཀ་ག་རེ་བྱེད་མཁན་རེད། ད་ཆང་ས་རྒྱབ་བྱས། ཁང་པ་ཉོས་པ་རེད་ཟེར་གི་རེད་པས། ད་འགོ་ཁྲིད་ན་ཆགས་ཟེར་གི་རེད་པས། ལོ་ག་བྱས་ཟེར་འདུག་ད་ད་ལོ་གཞུང་ཞབས་ཡིག་ཚད་ལོན་འདུག་གས། དེ་ཚོ་ལ་དཀར་ཕྱིན་ཆ་ནར་ཕྱིན་ཆ་དམར་ཕྱིན་ཆ་སྐྱིད་ཕྱིན་ཆ་སྡུག་ཕྱིན་ཆ་རྒྱར་ཕྱིན་ཆ་སྐམ་ཕྱིན་ཆ་སྐད་ཆ་སྐོར་རྩ་རེ་ག་ཁྲིད་རེད། ང་ནས་ལན་ག་འདྲ་ཞིག་རྒྱག་དགོས་མེད། གྲ་སྒྲིག་བྱས་ཚར། ལོ་གསར་ནང་ལས་བཟའ་བཅའ་དང་འཐུང་ཆ་མང་པོ་ཞིག་རག་ཅིག་ཤ་མར་ཐུད་གསུམ་གྱི་གཙོ་བྱས་དོན་དག་ལ་ག་རེ་ཟེར་ན་ཀ་བོ་ཀ་ལ་བ་རི་ཀ་ལ་ལ་ས་བི་ར་བ་བི་ར་ཨ་ར་ཀ་བོ་ཨ་ར་མ་མ་ཝང་ཙ་འོ་མ་ཞི་ར་སྦྲང་རྩི་སྙིང་ཁུ་བཅས་མང་པོ་ཞིག་རག་ཡོད། ད་རྒད་པོ་ཚོ་ནི་ཞབས་དག་དང་སྤུ་གུ་ཚོ་ནི་མཉམ་པོ་གཙོ་རེད། གལ་སྲིད་ར་ཞིག་ཟེར་གྲོད་ཁོག་ལྟོགས་ན་ཤ་དང་སྲན་མའི་ཟེར་ན་ཞིམ་པོ་བྱས་འོ། ད་ག་ནང་བཞིན་མི་ཚང་དང་མི་ཚང་བར་གྱི་སྲན་མའི་མ་འདུག་གི་འགྲན་བསྡུར་དེ་འགོ་ཚུགས་ཡོད། སྐལ་བཟང་ནང་གི་སྲན་མ་དེ་ཞིམ་པོ་ལ་དང་འགྲན་བསྡུར་ནང་གི་སྲན་མ་དེ་དེ་འདྲའི་ཁ་ཚ་ལ་གཉིས་ཀ་ལོག་གཅིག་ཟས་དང་མ་ཟས་ཟས་སྲན་ཞོགས་ཀ་ཡར་ལངས་ཚར་ད། ཨ་ཚོ། ད་ལོ་གསར་ལ་གྲོགས་མོ་ལྷན་རྒྱས་དངུལ་ཕོར་རྒྱག་དང་ཕྱེ་མར་རྒྱག་ལོ་སོ་ཕྱེ་མར་རྒྱག་དང་ལོ་གསར་བཀྲ་ཤིས་བདེ་ལེགས་དང་དུད་ཚང་ཁྲ་རུ་བྱེད་པའི་སྨོན་ཚུལ་འདྲ། དངུལ་ཕོར་དེ་ང་ཐོབ་ད་སོས་གྲོང་གསེབ་ཁར་བ་ཕྱུགས་ཆུ་དེ་རིམ་པས་སྡུག་ཕྱིན་པས་སྡུག་ཕྱིན་སྡུག་ཕྱིན་སྡུག་ཕྱིན་ད་ག་ལ་སོམ་ཆོས་ཉིད་ད་ཡིན་ད། ཐར་པ་སྐོར་དེ་མ་དེ་ཀུ་ད་ཤེས་ནས་སྙན་པ་ལྟར་ད་མགྱོགས་མགྱོགས་པས་མགྱོགས་ཅག་ཡིན་ཁོ་ན་ཁོ་པས་ཁོ་ཅག་ཡིན། ལོ་གསར་ཟེར་གྱི་འདི་ཧ་གོ་ཆ་ལྷོད་ལྷོད་ཆ་སྐྱིད་ཆ་དེ་ཚོ་རེད། ཡིན་གཅིག་མིན་གཅིག་གོ་ཡ་ཚོ་དང་གླུ་བ་ཁེམ་དང་སེམས་ནང་སྐད་ཆ་ཚོ་གཞས་དང་ཚོ་ཆོབ་གོ་ཡ་ཟེར་འདྲ་དེ་འདྲ་ད་ཕ་རྒྱུ་ཨ་ལེ་ཟི་ད་མ་ཟི་ཟི་གླུ་ད་མ་གླུ་གླུ་ཞུ་ད་པོ་དངུལ་དེ་ཡ་ད་བརྗེད་འགྲོ། ད་ལོ་གསར་ལ་ཡ་ཤེས་པ་རྒན་ཚོ་ཟེར་ནས་གང་ག་དགའ་པོ་ཞེ་དྲག་ཡིན་ན་ལ་རྒན་ཆུང་ཆུང་དེ་འདྲ་གང་ག་ཨོ་ཧོ་ཧོ་རྩེད་མོ་ཟེར་ན་ཁེ་ཁེ་ཡོད་མ་རེད། ཡིན་ན་ལོ་གསར་ཚེས་1ནས་ཆེ་སྐྱབས་ད་མ་སྐྱབས་སྐྱབས་ཚེས་ལྔ་སྐྱབས་ད་མ་སྐྱབས་སྐྱབས་དངུལ་དེ་ག་ཚང་མ་ལོ་ཚོ་གྲོང་གསེབ་ཀ་ཆ་ཟེར་ན་ལོ་གསར་ཚེས་15སུ་བུ་ད་བཏང་རེད། ཁོ་ཚེས་2ནས་རྫོགས་ཚར་འདི་ལོ་དེ་ཚེ་རིང་སྐྱིད་གོ་ད་ག་བ་ལ་མེད་ད་ཧ་གོ་ཡོད་མ་རེད་དོ། ད་ལོ་གསར་ལ་གྲོང་གསེབ་ཀ་ལ་རྔན་པ་འདྲ་མ་འདྲ་ཡོད་རེད། དེ་ཚང་མ་ལ་སྤུ་གུ་དགའ་པོ་ཞེ་དྲག་ཅིག་རེད། ང་ལས་སྔོན་མ་ཆུང་ཆུང་གི་དུས་དགའ་པོ་ཞེ་དྲག་ཡོད། ད་རྔན་པ་ཆ་བཞག་ན་འགྱིག་ཤོག་ནང་ལ་འགྱོ་ཤེལ་སྒོ་ནང་ལ་འགྱོ་ལྕགས་ཀྲིན་ནང་ལ་འགྱོ་ཆ་ཁག་མང་པོ་ཞིག་རག་དེ་ཚོ་ཚང་མ་ལོ་ཞིམ་པོ་ད་ཡོད་ད་རྫས་འགྱུར་རིགས་ལས་འབྲེལ་ཡོད་ད། ད་སྤུ་གུ་ཏི་ད་མ་ཏི་ཏི་ཟས་ད་མ་ཚེ་ཚེ་ཞོ་ལོ་གསར་ཚར་ད་སྤུ་གུ་སྨན་ཁང་འགྲོ་ཁེ་ཡོང་། ད་རྔན་པའི་ནང་གི་གཏེར་དཔོན་དེ་ཚོ་ཆ་བཞག་ན་ཚོས་གཞི་དཀར་དམར་མོ་ལྗང་གུ་འདྲ་མ་འདྲ་འདྲ་ཡོད་དེ་གོང་ཆུང་ཆུང་དེ་ཚོ་མི་རྒན་པས་ཟེར་ན་ལ་ཁོབ་ཙག་སྐོར་ཤོར་འགྲོ་ད་སྤུ་གུ་ཟས་ཁ་ཤས་ད་ཨ་མ་ལགས། ལབ་ཡོང་། ད་རྔན་པ་ཁ་ཤས་ཆ་ཚང་རྫས་འགྱུར་རིགས་ཤུགས་ཆེ་ཐག་ཆོད་དེ་རབ་གསལ་གྱི་ཟས་པ་ར་ར་ད་དང་དབྱིན་ཇི་དང་ལོས་ཡོང་ཟེར། Hi, my name is Tenzin. I'm from Tibet. You know, Snow, you know, black summer. ད་ལོ་གསར་ལ་འགྲིམ་འགྲུལ་གནས་ཚུལ་དེ་མང་པོ་ཞིག་ར་ལྷོད་ད་རང་མོ་ཊ་བཏང་ནས་ཆ་རང་མ་བཏུམ་བྱས་ཆ་རང་བཏུམ་ནས་མོ་ཊ་མ་བཏང་བྱས་ད་ཡང་རུ་ར་དེ་ག་སེ་རོགས་དེ་ག་ལུག་དགའ་རོགས་ད་གང་ལུག་བྱས་མོ་ཊ་ཤད་ཀྱི་བཏང་རོགས་ད་མིར་རྡུང་ཁ་ད་རང་ཁ་ཐུག་ཏུ་ལུ་ཏུ་ལུ་ཏུ་ལུ་ད་བཅུག་དེ་རོགས་པ་རང་དགའ་རོགས་དེ་ག་ཁྲིད་བྱས་ཡི་སི་ཝོ་ཏི་མེ་ཀུའི་ཡི་སི་ཝོ་ཏི་ཧྭ་ཟེར་ཡོང་། ད་དགུ་ཐུག་ཆ་བཞག་ན་ཤོ་སྦག་རྒྱག་ལུགས་སྲོལ་རེད། ཤོ་སྦག་རྒྱབ་ཚར་བ་ཡིན་ན་གྲོང་ཁྱེར་ཁག་ལ་ཚེ་རིལ་དེ་ག་གེ་ཡོད་མ་རེད། ཡིན་ན་གྲོང་གསེབ་དང་འབྲོག་ཁུལ་ཁག་ལ་ཡ་མེ་སྐྱོན་ལས་གཟབ་གཟབ་གནང་རོགས་གནང་། ད་གྲོང་ཁྱེར་ནང་ཆ་བཞག་ན་དགུ་ཐུག་བཏུང་ཚར་དང་སོག་མ་དང་ཐུག་ལ་ག་ས་ག་ལ་གཡུག་བྱས་མ་ཤུབ་བྱས་ཅི་ལ་རུ་རུ་སོང་ན་ཡག་པོ་གྱུར་འདུག་གཤམ་ཤོག་གལ་ཆེ་ཆེ་ངའི་ཨ་ཅག་ལགས་ཁོ་ན་ཚོ་དངོས་གནས་སྐུ་ལས་ཁག་པོ་ཞིག་རག་རེད་ཤག་དགོངས་མ་ཚོམ། ད་སྤུ་གུ་ཁ་ཤས་རོགས་པ་དང་མཉམ་དུ་འཁྱམ་ཡག་གི་དངངས་སྐྲག་གིས་གླུད་གཡུག་ག་འགྲོ་གི་ཡིན་ཟེར་ལབ་ཀྱི་ལོག་འཁོར་ཡོང་ཉེ་བ་མ་ཟད་པཱ་ལགས་དང་ཨ་མ་ལགས་དང་ནང་དང་འཐོམ་བྱས་ད་གླུད་གཡུག་བྱས་གདོང་འདྲ་ཐེབས་བསམ་བྱུང་ཁོ་མཉམ་དུ་ལ་ཤག་ད་ལོ་གསར་ལོག་མ་ཐུབ་པའི་མི་མང་པོ་ཞིག་རག་རེད། ལས་གནས་ཁག་ལ་ཡོང་རྒྱུ་ན་རེད། ཡང་རྒྱ་ནག་སློབ་སྦྱོང་བྱེད་མཁན་ང་ཚོ་བོད་རིགས་སློབ་མ་ཚོ་ཡིན་ན་འགྲིག་གི་ལོ་གསར་ལོག་མ་ཐུབ་པ་ཁེ་ཁེ་ཡོད་མ་རེད། སེམས་སྡུག་མ་རེད། ཁྱེད་རང་ཚོ་ཕར་ཚུར་འཆམ་བྱས་གནས་ཚུལ་མ་ལབ་བྱས་བྱེད་སྒོ་སླར་ཐོན་སོང་ན་ལོ་གསར་ག་ཚད་བཏང་བཏང་ཡོད་རེད་ད། མཇུག་ཏུ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་བོད་ས་ཕོ་ཁྱི་ལོ་ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་དང་ལོ་ལེགས་ཕུན་སུམ་ཚོགས་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལྷན་རྒྱས་ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས། བྱམས་བརྩེ་ཡུམ་ཆེན་མཆོག་དང་། བྱམས་བརྩེ་ཡུམ་ཆེན་མཆོག་